ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོང་ཁང་ནང་སྒོ་ཕྱེ་ཡིན་ད་ར། ཨ་ནི་ད་སྒོ་མ་ཕྱེ་སྔོན་ལ་ད་འདི་དེ་རིང་སྒོ་མ་བཙུགས་སྔོན་ལ་གཙང་མ་ཅིག་བཟོ་དགོས་བསམས། དེ་རིང་ད་ཚོང་ཁང་ཚང་མ་གཙང་མ་བཟོས་ཡིན། ཅ་ལག་ཚོ་བཏོན་ནས། एक मिनट आंटी जी, नमस्ते। आंटी, हम ना डोनेशन के लिए आए हैं, मैं पड़ोसी हूँ। एक्चुअली ये जो लड़का है, मैं आपको दिखाता हूँ। ये लड़का लुधियाना में एडमिट है पिछले एक साल से। इसको ब्लड कैंसर है। डॉक्टर ने 20 लाख रुपए बताए इसके खर्चे के लिए, और हमने इसकी बहन को, सिस्टर को 35,000 रुपये लगभग सेंड कर दिए, NCC cadets, college के लड़के और बाकी लोगों ने, पुलिस वालों ने। तो अभी जो हमारा जो टारगेट है 50,000 रुपये, कि इसको और हम हेल्प कर पाएँ। तो उसके बाद हम विशाल नेहरिया जी के पास भी जाएंगे और जितने एमएलए हमारे, उनके पास भी जाएंगे। तो हम कंट्रीब्यूट करें कि दाढ़ी वाले लोग जितना कंट्रीब्यूट कर सकते हैं, इसकी हेल्प करें हम। ད་ཡིན་ད་དེ་ཀོ་ལེཇ་གི་སྤུ་གུ་འདི་སླེབས་སོང་། ཨ་ནི་ཁོ་རང་ཚོ་ཞལ་འདེབས་གནང་རོགས་ད་ཟེར་ར། ཨ་ནི་དངུལ་དེ་ཡོད་མ་ར་ཡ། དེ་རིང་སྒོ་ཕྱེ་ཟེར་ར། ཨ་ནི་ཡ་ཁང་པ་ལེན་ག་འགྲོ་ཡ་ར། ཨ་ནི་ལན་སྤྲད་དགོས་ལེ། ཨ་ནི་སྤྲད་བྱས་ཨ་ནི་ང་ལེན་ག་ཡང་བསྐྱར་འགོ་བཙུགས་ཡིན། ད་པ་ཅི་ཚོ་གཙང་མ་བཟོས་ཚར་ཡིན། ད་དེ་བ་ལས་ར། ཨ་ནི་དེ་ཆོས་ལ་དེ་བ་ཞིག་ལ་འདོམ་ཐག་མང་པོ་བཟོས་ད། ད་འདི་ཚང་མ་བཟོས་ཡོད། གཙང་མ་ཡག་པོ་ཅིག་བཟོ་དགོས་བསམས། ཞུ་ལན་ཡང་འགོ་བཙུགས་ཚར་ན་ཡང་བཟོ་ཡ་རག་མ་རེད། साफ कर ही लेते हैं, मैंने बोला पानी से। ད་འདི་མེ་ཤིན་དེ་ཚོ་ཚང་མ་ཕབ་བྱས་གཙང་མ་ཡག་པོ་བཟོ་ར། འདི་གློག་གི་མོ་ཊར་དང་འདིར། ད་རྒྱུན་རིང་པོ་ཅིག་གཙང་མ་བཟོས་ར་མ་སྟ། ད་དེ་རིང་གཙང་མ་ཡག་པོ་ཅིག་བཟོས། ནི། ཨ་ནི་ལས་འགོ་མ་བཙུགས་སྔོན་ནས་ཅིག་གཙང་མ་བཟོས་བཞག་མ་ཤེས་གཞན། ལས་འགོ་བཙུགས་ཚར་ན་ཨ་ནི་གཙང་མ་བཟོས་ར་མ་རེད། འདི་ལྕགས་འདི་ག་རེ་ལབ་ན་ད་ང་ཚོ་མཐེབ་ཀྱུ་བཟོ་གི་ཡ། འདི་སུཊ་ལ་ཌི་ཛའིན་འདི་འདྲ་བཟོ་ཡ་མཐེབ་ཀྱུ་བཟོ་ས་བྱོས། འོ་འདི་གི་མ་ཤིན་རེད། ད་ཧེང་གར་འདི་ཚང་མ་མཉམ་དུ་ཅིག་བཞག་དགོས་ར། ཉི་མ་ལས་ཀ་མང་པོ་ཡོད་དུས་ཙམ་པ་ནས་ནི་ཧེང་གར་འདི་ཚོ་ཚང་མ་ཏག་ཏག་ཁེངས་འགྲོ་ར། ད་ག་ལེ་ག་ལེ་ལས་ཀ་འགོ་བཙུགས་ན་ཡང་ཁེངས་འགྲོ་རེད་ཁྱད་མ་རེད་ད་དེ། ད་དེ་ལ་མི་འདྲ་མ་རེད་ཞུ་ད་ལ། ཆུ་གི་དེ་མང་པོ་ཨེ་འདྲ་མང་པོ་ཆགས་འདུག་ད་ར། ཁམ་སྔོ་ཁྱི་ཐེངས་ངན་འགྲོ་ཆ་ཤ། ད་དེ་རླུང་འཁོར་འགྲོ་རྒྱན་ད་སྐམ་བཅུ་ཡིན་ར། དེ་རིང་ཉི་མ་ཡག་པོ་ཤ་ད། ད་དེ་སྒང་དེ་ཤིང་ག་ཞིག་ད། འོ་འདི་ནག་པོ་ནག་རྐྱང་ཅིག་ཆགས་འདུག་ར། ད་ཕ་ཆུ་ཆུ་ཞུ་ར། ཝོལ་འདི་ཚང་མ་ཆུ་གི་འདྲ་བྱས་ནས་ད་འདི་ཚང་མ་སྔོ་ཐུག་པའི་རོ་ཆགས་འདུག་ར། ད་ཅ་ལག་འདི་བྱས་ནས་ད་ཞེ་དྲག་བཞག་གི་མེད་ཅ་ལག་ནང་གི་གཙང་མ་བཟོས་ཚར་ཡིན། ཚོང་ཁང་ནང་ད་ནི་ ཕྱི་ལོགས་ལ་ཚོང་པ་གཙང་མ་བཟོས་ཡོད་ད་ར། ཕྱི་ལོགས་ལ་དེ་འདྲ་ལྟ་ན་ནི་ཚོང་ཁང་འདྲ་རོ་བྱོས་རེད། དེ་ང་ཚོའི་ཁྱི། ད་ཡང་ད་ཚོང་ཁང་སྒོ་ཕྱེ་བ་དང་ཨ་ནི་གཙང་མ་བཟོ་དུས་ར་ཨ་ནི་ཧོན་དེ་དུས་ཙམ་མ་ནི་རྒྱ་སྐྱེ་དམན་ཚོ་སླེབས་ས་ར། ངའི་ཀ་སི་ཊ་མར་རྙིང་པ་ཡིན་དུས་ར་ཁོང་ཚོས་ལབ་ན་གོ་འགྲོ་ཡིན་པའི་འགྲོ་ཞིག་ལབ་ས། ཉིན་མང་པོ་མི་འདའ་ལ་ས། དོ་ལོ་རྒྱ་གར་ལ་ཡིན་ལ་ས། ཁོང་ཚོ་ཧ་གོ་མ་རེད། ང་ཨོ་པ་རེ་ཤན་བྱས་ར། ངས་ཁས་ལེན་མེད་ད་ར་ནི་ལེན་ཤེས་དོ་ལོ། ག་ལེ་ག་ལེ་ཡང་དོ་ལོ། ཏིས་རྩེད་མོའི་འགོ་བཙུགས་གོ། ཡང་ཚོང་ཁང་ར་ཡང་འཐུས་ཤོར་འགྲོ་ན་ཡང་ཀ་སི་ཊ་མར་ཚོ་ཕར་ཚུར་དེ་བྱས་བྱས་ར། ཚོང་ལས་ཀ་མ་བྱས་ན་ནི་ནང་ལ་བསྡད་བསྡད་ན་ནི་མི་འདའ། ང་ད་ཨེ་འདྲ་བསྡད་མ་ཐུབ་ངེས་བྱས་འོ་དེ་ནི། མ་ཤིན་མཉམ་དུ་ལས་ཀ་བྱེད་བསྡད་ན་ཨ་ནི་ལམ་སང་ཚར་འགྲོ་གི། ད་ཐེངས་ཚང་མ་འདི་བྱེད་ཨ་ནི། ད་དོ་ལོ་ཨེ་འདྲ་སིན་རྟགས་རྒྱག་ལ་ཨ་ནི། པིས་ཆུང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 ་གཏུབ་བྱས་ཨ་ནི་ཕ་གི་ང་ཚོ་ཌའི་རི་ཡོད། འོ་འདི་ནང་ལ་མིང་བྲིས་ཡོད་རེད། ཨ་ནི་ཁོ་རང་ཚོ་ཚེག་ཡོད་ར། འོ་དེ་དེ་ཨེ་འདྲ་སིན་སི་ཊེབ་ལར་བརྒྱབ་ཨ་ནི་ལམ་སང་ཧ་གོ་འགྲོ་རེད། अभी आया ये? དེ་ལས་ཀ་འགོ་མ་བཙུགས་ངེས་ནི་མིན་ཏེ། ཨ་ནི་དེ་ནི་མཆོད་བཤམས་སྤོས་ཆུ་སྤར་དགོས་བསམས། སྤོས་སྤར། མཆོད་བཤམས་གཙང་མ་བཟོས་ཚར་ཡིན་ངེས་ནི་མིན་ཏེ། ད་འདི་ནང་ལོགས་ལ་སྤོས་བླུགས་རེད། སྤོས་དང་ནི་ད་འདི། ད་འདི་ན་པེ་ཤ་ར། ད་ངེད་ཀྱི་ལས་ཀ་ག་དུས་བྱེད་དུས་ཙམ་ད་ཞོགས་ཀས་ཀྱི་དང་པོ་དངུལ་ཞིག་རག་གི་ར་ཀ་སི་ཊ་མར་རྩ་ནས། ཨ་ནི་སྒོར་མོ་10་10་འདི་ནང་ལ་རྟག་པར་བླུགས་བཞག་ཡོད་ར་ངེད་ཀྱི་ད། ད་དགོན་པ་རུ་འགྲོ་ན་ཨ་ནི་འདི་ཡ་ང་ཚོ་ཞལ་འདེབས་ཀྱི་བོག་སི་བྱོས། འོ་འདི་ནང་ལ་བླུགས་ཡས་ལ། འདི་གཉིས་ཀྱི་བོ་ནི་དང་པོ་དེ། ཞོགས་ཀས་ཀྱི་རྟག་པར་བོ་ནི་དང་པོ་རག་ཚར་ན་ཨ་ནི་འདི་ན་སྒོར་མོ་10་བླུགས་ནས་བཞག་ཡོད། ད་ལྟ་ཕྱི་ལོགས་ལ་གན་པ་ཏི་གི་འདི་ཞིག་ཏུ་སྐུ་རུ་ཁྱི་རུ་ད་ལྟ་དེ་རིང་གི་ཉི་མ་འདི་ནི་ཁོང་ཚོ་འདི་རེད། བི་སར་ཇན་འགྲོ་བཞག་དེ་རིང་ཉི་མ་དགེ་བ་ར། ཉི་མ་དགེ་བ་ལས་བྱེད་པ་རེད། བི་སར་ཇན་བཅུ་པ་ལས་བྱེད་པ་རེད། ཨ་ནི་ཏིས་སྟོན་དགོས་བསམས། ད་ཁྱི་དེ་ཉི་མ་གཉིས་ཀ་འདྲ་ཉལ་དེར་ཉལ་ནའང་ཀྲུང་དེར། ད་ལས་ཀ་ཚང་མ་ཚར་སོང་། ད་གཙང་མ་བཟོ་ཡས་ཀྱི་ལས་ཀ་བྱོས་ར། ང་ཚང་མ་ཚར་སོང་ད། ཨ་ནི་ད་དེ་པ་ལ་ཛོ་ཅིག་གཏུབ་བཞག་འོ། དེ་རིང་འགོ་བཙུགས་དགོས་བསམས། ཨ་ཅེ་ལགས་ན་ད་ག་ལེ་ག་ལེ་ལས་ཀ་འགོ་བཙུགས་བཞག་ན་ཨ་ནི་དུས་ཚོད་ལ་ཚར་འགྲོ་ད། ཨ་ནི་དུས་ཚོད་ལ་ཚར་ན་ཨ་ནི་རྒྱ་གར་ཚོ་མང་ཆེ་ཨེ་འདྲ་རེད་མི་སུས་ནས་ད་ང་ཉེ་ཙང་ཡིན་དུས་ཙམ་མ་ནས་རྒྱ་གི་སྨན་རྫས་ཨེ་མར་ཇེན་སི་ལ་རྐྱང་ཡོང་ཡས་བྱོས། ཨ་ནི་ད་དུས་ཚོད་ལ་དོ་ལོ་ཀྲིག་ཡོད་དེ་ར་ཡང་ཨ་ནུ་ཕྱིན་ནས་ང་ཚོ་ལ་ཡང་སེ་ཡང་སེ་འཚོལ་ཡོང་ཡས་བྱོས། གཞན་པ་ད་ཨེ་འདྲའི་མང་པོ་སེམས་གསོ་མང་པོ་རེད་ད་ར། ཁོ་ཚོ་ག་དུས་དགོས་ལབ་ན་ཨ་ནི་ངས་དུས་ཚོད་ལ་བཟོས་སྤྲད་དགོས་ར། ཨ་ནི་འོན་ཕྱིན་ནས་ཁོ་ཚོ་ང་ལ་འཚོལ་ཡོང་དགོས་ར། ནང་ལ་མེད་ནས་ཕོན་བཏང་འདྲ་བྱེད་དགོས་ར། ད་ང་དེ་རིང་ལས་ཀ་གསུམ་ཡག་པོ་བྱས་ཤག་ར། ག་ཅི་ལབ་ན། དང་པོ་དེ་ངས་ཚོང་ཁང་གཙང་མ་ཡག་པོ་བཟོས་ར། མཆོད་བཤམས་ཚོ་གཙང་མ་བཟོས་ར་སོང་། ཨ་ནི་གཉིས་པ་དེ་ད་ང་ཞལ་འདེབས་དེ་རིང་སྤྲད་ར་ར། འོ་འདི་བྱས། ལས་ཀ་ཡག་པོ་བྱས་ར་ར་ཡང་ད། འོ་འདི་བྱས། ཨ་ནི་གསུམ་པ་དེ་ངེད་ཀྱི་ཁ་རེ་ད་གན་པ་ཏི་དེ་མཇལ་ཁ་རུ་ཤ་ར། འོ་བྱས་ད་གསུམ་བྱས། དེ་རིང་ཉི་མ་ཡག་པོ་དཔེ་འགྲོ་སོང་། ཁྱེད་རང་ཚང་མ་ལ་ཨེ་འདྲའི་འགྲོ་ཤོག། སྐྱིད་པོ་བྱས་ནས་འགྲོ་ཤོག་ར། ལགས་སེ། ད་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡིན། ཨ་ནི་ད་བརྙན་ཐུང་གནང་འགྲོ་ཡིན་ན་ཨ་ནི་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ག་རེ་གནང་ཡིན་ན་གནང་རོགས་གནང་།